ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་དེ་རིང་འདི་དམིགས་བསལ་གྱི་གང་ཡིན་ལབ་ན། ད་ལྟ་ཏ་རིག་17ལ་ད་ལྟ་Tibetan Homes ཡོད་ར། ད་མ་སུ་རི་སི་པོར་ཊི་སི་ཌེ་རེད་ལ། ཡང་ཏ་རིག་17། ད་ཏ་རིག་17ལ་འདི་ཕལ་ཆེར་སང་ཉིན་གནངས་ཉིན་འགྲོ་ཆགས་ཡོད་ད། ཡང་ཏ་རིག་17ལ་སི་པོར་ཊི་སི་ཌེ་རེད། ཨ་ནི་འོན་ཏེ་བྱས་ནས་ང་ཏིས་ཁ་ཤས་ད་ཧ་མ་གོ་མཁན་འདྲ་ཡོད་ས་རེད། ཨ་ནི་སི་པོར་ཊི་སི་ཌེ་ག་དུས་ཡིན་ན་བསམ་གྱི་འདུག་སྙིང་རྗེ། ཕྲུ་གུ་ཕ་མ་ཡིན་ན་མང་པོ་ཡོད་ར། ད་ཧོམ་སི་དེ་ཚོ་ལྟ་མཁན་འགྲོ་གོ་ར། ད་ཁོང་ཚོ་ཧ་གོ་མི་འདུག་འོན་ཕྱིན་ལ་ཡིན་ལབ་ཀྱི་ཡོད་ར། ནས་ཁ་སང་ཧིཊ་རྩེ་དོ། ཧིཊ་རྩེ་བྱས་ཨ་ནི་བི་ཌིའོ་མང་པོ་ལོན་ཏེ་ད་རྒྱག་ར་མ་སོང་ལས། བི་ཌིའོ་ཏིས་རྒྱག་ཡོད། འོན་ཏེ་ཏིས་ཧིཊ་འདི་ཏིས་གཏོང་ར། ཨ་ནི་ཕའི་ནལ་ལ་ཡོད། ཨ་ནི་ལྟད་མོ་ཡོད་ཆེན་པོ་ཡོད་རེད། ཨ་ནི་ག་ཚོད་རྒྱག་ཐུབ་ཐུབ་ང་རྒྱག་ཡིན་པ། ཨ་ནི་ཧ་ལས་ཡག་པོ་དེ་འདྲ་ད་དམིགས་བསལ་རྒྱག་ཐུབ་མེད་ར། ང་ར་ཡིན་ནི་འདི་ཁྱད་པར་འགྲོ་ད་མེད་ལ། ཨ་ནི་འདི་འདི་མཉམ་དུ་ལ་ང་ག་སྟོན་གྱི་འགྲོ་སོང་ལབ་ན། ད་ང་ཚོ་མི་མང་པོ་ཅིག་ད་རྩམ་པ་བཟོ་གོ་ར། ཡང་རྩམ་པ་བཟོ་གོ་རེད། ཨ་ནི་རྩམ་པ་བཟོ་སྟངས་ཡང་འདྲ་མ་འདྲ་ཡོད་ར། ཁ་ཤས་རྩམ་པ་བཟོ་སྟངས་འདྲ་མ་འདྲ་ཡོད་ར། ཡ་ཨ་ནི་ང་ཚོ་ནང་ལ་ཡང་རྩམ་པ་བཟོ་སྟངས་ག་འདྲ་ཡིན་མེད་ཅིག་གཏོང་དགོས་འགྲོ་བསམ་སོང་། ངས་ཁྱེད་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། རྣམ་པ་ལྷན་རྒྱས་ཚང་མ་ལོ་སབ་སི་ཀ་རེབ་བྱེད་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་ཤེར་ཡིན་གཅིག་མིན་གཅིག་སྤྲོད་བྱེད་ལ། ཡ་ད་Senior Boys 100 meter dash, 100 meter race རེད་རོ། དང་པོ་དེ་སྲོང་བཙན་ཧའོ་སི་བསྟན་འཛིན་སྐལ་བཟང་། ངའི་ཨ་ཅག་བུ་རེད། ཡ་ད་འདི་དཔེ་ནས་ཕལ་ཆེར་Senior Boys རེད་ཤག་ཧར་ཌལ་སི་རེད་ཤག་ཧར་ཌལ་སི་ལྕགས་རྡོ་ད་དེ་ཚོ་ཚང་མ་གཉིས་ནས་རྩེ་རེད་ཡོ། ཁ་ཤས་ཁ་ཤས་ད་ཧིཊ་པ་ར་པ་ར་དེ་བ་རྩེ་རེད་ཡོ། དང་པོ་དེ་སི་མང་ང་རྩེ་དོ་ཡ། ཨ་ནི་འདི་Senior Boys hurdles ནི་འདི་དཔེ་ནས་ག་ལ་འོ་ད། ད་ལྟ་སུ་འགྲོ་དེ་ཤག་ཨང་ཀི་དང་པོ་སྲོང་བཙན་ཧའོ་སི། ངའི་ཨ་ཅག་བུ་རེད་ཤག་ལེ། ཨོ་ད་འདི་Junior Girls Relay Race དང་པོ་འདི་གནམ་རི་ཧའོ་སི་རེད། པར་པལ་འདི། དེ་ནས་སུ་རྒྱུགས་སོང་། གཉིས་པ་འདི་ལ་གཉའ་ཁྲི་ཡིན་ས་རེད། དཀར་པོ་འདི་སྲོང་བཙན། སྔོན་པོ་འདི་གཉའ་ཁྲི། སེར་པོ་འདི་ཁྲི་སྲོང་ཧའོ་སི། Relay Race Junior Girls. ཨ་ནི་Junior Girls Relay Race དང་པོ་དེ་གཉའ་ཁྲི། གཉའ་ཁྲི་སླེབས་སོང་། གཉིས་པ་དེ་ལ། གཉིས་པ་དེ་གནམ་རི་ཧའོ་སི་བསྟན་འཛིན་དགའ་སྐྱིད། ངའི་བུ་མོ་རེད། གཉིས་པ། རི་ལེ་རེ་སི་གཉིས་པ། ཕལ་ཆེར་གནམ་རི་ཧའོ་སི་ཨང་ཀི་གཉིས་པ་རེད་ཤག་ཇུ་ནི་ཡར་གརལ་སི། གསུམ་པ་སྲོང་བཙན་ཧའོ་སི། བཞི་པ་ཁྲི་སྲོང་ཧའོ་སི། ལཱ་སི་དེ་གཉའ་ཁྲི་ག་ས་དེ་ཁྲི་རལ་ཧའོ་སི་རེད་ཤག་ཨོ་ཨ་ནི་ད་ག་ནང་བཞིན་གྱི་རྩེད་མོ་དེ་གཅིག་པོ་མ་རེད། ད་རྩེད་མོ་དཔེ་མང་པོ་ཡོད་རེད་ཡོ། ཨ་ནི་དེ་ཚོ་ཚང་མ་ཨ་ནི་ཕའི་ནལ་ལ་ཏ་རིག་17ཉིན་མོ་ལ་སྟོན་ཆོག་ཅེས་ལ་ནི་ལ་ཡིན། Good morning. ཡ་ད་རྩམ་པ་བཟོས་བསྡད་ཡོད་རེད། དེ་དང་པོ་ཉིད་ལ་བྱེ་མ་ཚ་བོ་བཟོས་ཏེ་བྱེ་མ་ནང་ན་བྱེ་མ་ཚ་བོ་ནང་དེ་འབྲུ་བླུགས་ཡ་རེད། ཨ་ནི། བཀྲམ་ར། དེ་ནི་ལ་ས་ལས་ས་ན་པོ་ཏོ་གཏོང་བ། ཨ་ནི་ཨ་ཅག་དེ་མཁས་པ་ཡོད་ཡོད་རེད་ལེ། ར། རྩམ་པ་བཟོས་ཨེགས་པར་ཊི། ཁྱོད་པིར། ད་དེ་དེ་ཚ་བོ་ཆགས་ཀྱི་ར། ར། ཨ་མ་ག་ཅིག་འདུག་དེ་ད་ཨ་མ་མགོ་མ་ན་ཐུ་གི་དམ་དེ་ཤོ། ད་དེ་འབྲུ་དེ་རེ་ཌི་བྱས་ནས་བཞག་ཤོག་དེ། ད་གི་བླུགས་ཆོག་ཆོག་འདི་བཟོས་ཚར་རྒྱུ་རེད། བཟོས་ཚར་ནས་ཡང་ག་རེ་བྱེད་དགོས་མེད་དེ་འདི་ཅན་གཏོང་། ད་དང་པོ་ཉིད་ལ་ཨ་ཅག་གིས་དེ་དཀྲུག་དཀྲུག་ཅིག་བཏང་གི་ར་ཕ་གི་དེ། ཨ་མ་མེ་དེ་འདྲ་ཆེན་པོ་འབར། ད་ལྟ་ཚོད་ཡོད་མ་རེད། ད་ལྟ་སྐར་མ་གཅིག་མི་ཚོད་ཡོད་མ་རེད། ཨ་ནི་ཅི་ལ་ཨ་ནི་ཚང་མ་གཟིགས་རོགས་གནང་། འཇིག་རྟེན་གྱི་མི་གིས་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་ཞིག་རྒྱབ་ནས་ཟ་འོ་འདུག་པེ་ཤ་ག་རེ་ཟ་འོ་འདུག་ཞི་ནི་ཧ་གོ་གི་རེད། རེད་དོ་རེད་དོ་རེད་དོ་ར། ད་ཚིག་གིར་ད། ནོ་ནོ། ཚིག་མ་རེད། ཡ་ཀྲུག་ཀྲུག་དང་། བོད་མི་རང་བཙན་ལས་ང་ལ་ད་དཀའ་ལས་ཞིབ་པ་ཡོད་ངོ་མ་ལས་མི་ད་དཀའ་ལས་ཞིབ། ཡོད་ངོ་ལས་དཀའ་ལས་ཞིབ་འདུག་ཟེར། བོད་རང་བཙན་ཐོབ་པ་དང་ལས་ལོ་ག་མེད་པ་དང་། རྒྱལ་ཁབ་ཤོར་ཚར། དང་པོ་ཨ་མ་དེ་ལ་ཡོད་རོ། ཨ་མ་ལས་ཀ་ལ་ཕྱིན་ནས་མི་རྒྱལ་གོ། ཨེ་ཕ་ཡུ། སེང་གེ་ཕ་ཡུ། སེང་གེ་ནི་མ་ཤ། གང་ས་ན་གསོལ་ཞིབ་བྱེད་ཀྱི་ཡིན་ན་ཚང་མ་དེ་ལ་ཕེབས་ཤོག་གསོལ་ཞིབ་ལ་ཡིན་དེ་དང་ང་ཚོ་ནང་བཞིན་བཟོ་ཡོང་ཡོད་མ་རེད། འཛམ་གླིང་ནང་ལ་འདི་གླིང་ལ་ལ་ཆེ། ཨ་ཅག་ཨེ་འཇོག་ཟེར་ར། ཇེ་ལས་ཀ་འཇོན་པ་འཇོན། ནད་མེད་ཚེ་རིང་ཅན་ནས། ཐུགས་ལྷོད་ལྷོད་ངང་ནས། གསོལ་ཞིབ་བྱེད་པ་དེ་ཕེབས་ཤོག་དེ་ཁྱེད་པོ་ཁྱེད་པོ་ཁྱེད་པོ་150་50། མེ་ཡ་བི་གེ་ནང་དུ་ལ། 150་50་ཁྱེད་པོ་ཁྱེད་པོ། ཨ་ཡེ་ཇོ་ལགས་ཨ་ཇོ་ལགས་གང་ཞིག་ག་ཡིན་ན། ང་ཇོ་ལགས་གང་ཞིག་ག་ཡིན་ན། དེ་ད་བཀྲུས་ཡོད། དེ་ལ་ཡོད་དང་པོ་ཉིད་ལ་དེ་བཀྲུས་ར། བཀྲུས་བཀྲུས་དེ་སྐམ་ཞིག་སྐམ་གྱི་ར་དེ་སྐམ་པོ་སྐམ་པོ་མིན་པ་བྱས་འབྲིང་འབྲིང་ཅིག་སྐམ་གྱི་ར་ཨ་ནི། ཨ་ནི་ངོས་སི་ཊར་ཊི་བྱེད་རེད་ལ། དེ་བྱེ་མ་ཚ་བོ་བྱས་ཡ་ལམ་སང་བླུགས་ཡ་རེད། ཡེས་ཡེས། བྱེ་མ་ཚ་བོ་ཚ་བོ་ཆགས་ན་ལམ་སང་བླུགས་ཡ་རེད། གལ་སྲིད་ཚ་བོ་མ་ཆགས་པ་ཡིན་ན་ཨ་ནི་སྐར་མ་གཅིག་གི་བཞག་པ་ར། ཨ་ནི་གཞི་ནས་བླུགས་བྱས་ཨ་ནི། སའི་འདི་ཚོས་སོང་ན་ཨ་ནི་ཀྲུག་ཀྲུག་བཏང་ཡ་རེད། རེད། ཡེས། འདི་ཨ་མ་དེ་ཐག་པ་ལ་མགོ་འཐོམ་ནས་ལྷག་ཤག་ཨ་མ་ན་ཨ་མ་རོང་མ་རོང་སི་རི་ཡས་ནང་ལ་བསྡད་ཤག་ཨ་ཡ། དེ། ད་འདི་བཟོས་ཚར་རྒྱུ། ད་འདི་བཟོས་ཚར་རྒྱུ་དེ་འདི་ཡོ་རྐང་པའི་རྫས་རེད་ལ་ཡིན། འདི་ར་མ། དེ་ཨ་ཅེ་ཅིག་ཇི་དེ་ད། ཞིབ་ཤ་ངའི་མེད་པ་ཞིག་ན། འདི་རྗེས་ལ་དེ་བཟོས་ཚར་ར་འབོག་རི་ནང་བླུགས་འདི་བྱས་རེད། ཨོ། इसके बाद में क्या करना है? फिर चलना पड़ेगा। ཨ་ཅེ་ལ་འདི་པ་ར་པ་ར་བྱེ་མ་ཡོད་རྒྱུ་དེ་ཚོ་མ་བཏོན་ར། ཨོ། ཤུགས་ཡོད་རྒྱུ་སྐོར་དང་ཤུགས་ཡོད་ན་ལམ་སང་འོ་ར་ཞིབ་ཞིབ་བྱེད། ཕ་ཕ་ཡི་དེ་ངས་ཕྱིན་ད། ད་དེ་ཨ་ཅེ་ཕྱིན་ད། གཉིས་པ་ཉི་མ་སྐམ་དགོས་པ། གཉིས་པ་ཉི་མ་སྐམ་དགོས་པ། གསུམ་པ། གསུམ་པ། བྱེ་མའི་ནང་ན་བརྔོ་བ། བཞི་པ་རྡོ་རྗེ་བཏབ་དགོས་པ། ལྔ་པ་ཤ་སྟག་ལ་འགྲོ་དགོས་པ། དྲུག་པ་ཀི་ལོ་ལ་བཀྱག་དགོས་པ། བདུན་པ་ཊེག་སི་ནང་ལ་བླུག་དགོས་པ། བརྒྱད་པ་ཆ་ཚང་ལ་གཞི་ནས་པེ་ཤ་རག་ཡོད་པ་ད། ཧོ་ཡ། ད་ངས་འདི་ཞུ། ཁྱེད་རང་ཚོ། འདི་ད་ཙམ་ཙམ་ར། ད་ཁྱེད་རང་ཚོ། ཐ་མ་འདི། ཁྱེད་རང་ཚོ་ཕྱག་ལས་མེད་པ་ཡིན་ན་ནི། གཟིགས་མོ་ང་ལ་གཟིགས་རོགས་གྱིས། ང་ཡིན་གཉིས་ལ་ར། ང་ཡིན་གཉིས་ད། ལས་ཀ་སྐོར་བར་མཚམས་མ་སོང་། ཨེ་ཤ་ཅ་རྩེ་མ་སྤྲད་དང་། འགོ་འགོ། ད་ཟིན་གྱི་ཡོད། ད་ནི་ཁྱོད་ཀྱིས་ཡང་མི་གཞན་པ་ལ་བསྐུར་ན་ཡག་པོ་གི། ད་ནི་འདི་ཡོད་ག་རེ་ཡུ་ཊུབ་ནང་ལ་ཡོད་ད། སུ་སུ་ལ་འགྲོ་བ། མི་ཚང་མ་དང་འགྲོ། ད་ནི་གང་ཁྱད་མེད་པ་དེ་འགྲོ། ངས་སྐད་དུ་འདོད་ལབ་པ་ས། ཨ་ཅག་གི་ར་སྤུ་གུ་ག་བ་ཡོད། ཕྱི་རྒྱལ་ག་བ་ཡོད། ཨ་ནི་ཨ་མའི་སྐད་ཆ་ཞིག་བཤད་པ་ཡིན་ན་ངའི་མི་ཚེ་ནང་ལ། བསམ་བློ་ཚེ་རིང་། ཨ་ནི་ཚེ་རིང་བཀྲ་ཤིས། ཚེ་རིང་བཀྲ་ཤིས། ཨ་ནི་དབྱངས་སྐྱིད་དབྱངས་འཛོམས་ཚང་མ། ཨ་ནི་ད་གཅིག་ལྷག་ས་ཡ་ང་རའི་བུ་མོ། ཚེ་རིང་ལྷ་མོ། ཨ་ནི་ཚེ་རིང་ལྷ་མོ་གི་སྤུ་གུ་བུ་གཅིག་དང་བུ་མོ་གཅིག་ཚེ་རིང་བཀྲ་ཤིས་ཚེ་རིང་བཀྲ་ཤིས་ཀྱི་སྐྱེ་དམན་ནང་ཚང་མ་ལ་ང་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ཡེ། ང་རེ་བ་ཀེ་ན་ཌ་ལ། པུ་ར་ཀེ་ན་ཌ་ཡོད་རེད། ཀེ་ན་ཌ། ཨ་ལེ། སྤུ་གུ་ཅིག་ཏུ་སྐྱེ་ཡོད་ས་རེད། ཨ་ནི་ཟིན་ཡང་ནི་ཟིན་ཡང་ནི། ཁོང་ཚོ་རེད། འདུག་ག་ང་པ་ང་གི་ལག་པ་ཧ་མ་ནི་ཁ་བ་ལ་སི་ག་རོ་པ་དེ་ང་། དེ་མ་ཀྲུ་པུ་ར་ཀེ་ན་ཌ་བ་ཡོད་པ་དང་། པུ་ར་ཀྲུ་ཀེ་བ་ས་ན་མ་ང་ཡི་ཨོ་ལི་ཨིན་ནུ་མི་ན། འུ་དེ་གི་སྐྱེ་མི་དེ་ཏའོ་ཚང་ནི་ང་ཁྲི་ཏང་རྒྱུ་ས། དེ་ཇོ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 ་པུ་ར་ལུས་ངག་གཅིག་འདུས་སིང་ཅེ་མི་ན། ཀྲུ་ཀེ་སྟེ། ཨུ་ས་ཇུ་ཡི་ཅེ་ད་ན། ཏའོ་ཚང་མ་ས། ད་ཁུ་གི་ཀྲུ་གི་ཕི་ཀྲུ་གི་ཕི་ཀེ་བོ་ད། ཨོ་ལི་ཨིན་ནུ་ལ། ང་མ་ཤི་བ་ད་ང་ཨོ་ལི་ཨིན་ནུ་ལ། ཁུ་རུ་ཀྲུ་གི་ཕི་ཀེ་བ་ད། ད་ང་ཉིན་རེ་བའི་ཁོ་ལས་ཁོ་ལུས་ངག་གཅིག་ལུས་ས་ཇུ་ཅེ། ཀྲུ་གི་ཀྲོ་ན་རེ་ལུས་ངག་གཅིག་ལུས་སིང་ས་ལོ། མི་ད་གང་ཡིན་ཅི་ཅི་ཅི་ད། आप लोगों परदेसी, हम लोगों परदेसी, ओ मैं क्या करूं? जस्ट जाने वाला है, बच्चा है। ཡག་པོ་བཙའ་དོ། ཡག་པོ་བྱེད་དེ། ད་ད་ཤི་ཤི། ཨ་མ་དགེ་ལགས་ད་ག་ས་དེ་རིང་གི་ཨེ་ཏེ་དོ་རི་བཏང་ཚར་ར། མོ་ད་རི་ཀ་ལ་ཀ་གི་རི་ཡིན་ཏེ་ད། ང་ད་ཉན། ཨོ་དེ་ད། དེ་བྲིས་ད་ཏི་སྒྲོལ་མ་B26་ཀི་ལོ་28་དང་ག་རམ་860་རེད་ང་། དེ་ད་ཆོ་ད་ལི་ཡོད་ལ་ཆོ་ད། ད་ད་ཆོ་ད་རི་པེར་བྱེད་དེ་ཤི། ཨ་ཧོ་གེ་ཆེ། Thank you. ཨ་མ་ཨེག་མི་ནིཊ། ད་ད་ཐོ་ཆོ་ད་བྱེད་དེ་ཤི་ད། अच्छा, कब आ जाऊँ? अच्छा, हाँ। कल आ जाऊँ, कल सुबह। हाँ, thank you. ད་འགྲོ་ད།